འདྲེ་འདྲེ་རུ་སོང་ན་ད་གནོད་ཀྱི་རེད་བ། ང་ཚོ་ཚང་མས་ཀྱི་འདྲེ་ཟེར་ཡ་དེ་ཞེད་སྣང་ཚ་པོ་ཅིག་དང་འཇིགས་སྐྲག་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་དུས་རྒྱུན་ནས་སེམས་ནང་ལ་ཡ་ལྷ་ཟེར་ཡ་དེ་ཕན་བཏགས་མཁན་རེད། འདྲེ་ཟེར་ཡ་དེ་གནོད་སྐྱེལ་མཁན་རེད་བསམ་པའི་གི་ཕན་གནོད་ཀྱི་རྐྱེན་ཅིག་ལ་བསམ་བློ་དང་པོ་ནས་བཏང་བསྡད་ཀྱི་ཡོད་རེད་བ། རེད་མ་རེད། རེད་བ། དེ་འདྲ་ཟེར་བསམ་བློ་བཏང་ཚར་གཞུག་དེ་ལ་འདྲེ་དེ་འདྲེ་རུ་བཟུང་བ་རེད། འདྲེ་འདྲེ་རུ་བཟུང་ན་འདྲེ་གིས་གནོད་ཀྱི་རེད། དེ་ལ་བརྟེན་ནས་འདྲེ་འདྲེ་རུ་སོང་ན་གནོད་པ་ཡིན། ད་འོ་ན་ག་རེ་དགོས་འདུག་འདྲེ་སྟོང་པར་ཤེས་ན་སྲུང་བ་ཡིན་གསུང་བ་རེད། ག་རེ་སྲུང་བ། འཇིགས་སྐྲག་སྲུང་བ། འཇིགས་སྐྲག་ཡལ་བ། འཇིགས་སྐྲག་ཞིག་པ། འཇིགས་སྐྲག་རང་མལ་དུ་སོང་བ། འཇིགས་སྐྲག་རང་མལ་དུ་སོང་བ་ལ་ག་རེ་དགོས་ཟེར་ན། འདྲེ་སྟོང་པར་ཤེས་པ། སྟོང་པར་ཤེས་ཟེར་དུས་འདྲེ་ཡོད་མ་རེད་ཟེར་བའི་སྐད་ཆ་མ་ཡིན་པ། འདྲེ་རང་སྣང་ཡིན་པར་ཤེས་པ། དེ་ལ་སྟོང་པ། རང་སྣང་། རང་ང་རང་ས་ན་སྣང་ང་སྣང་། འདྲེ་རང་སྣང་ཡིན་པར་ཤེས་ན་འདྲེ་སྟོང་པར་ཤེས་པ་ཟེར་ཡ་དེ་དེ་རེད། མ་གཏོགས་ང་ཚོ་འདྲེ་ཡོད་མ་རེད་ཟེར་དགོས་ན་དཀའ་ལས་ཁག་པོ་རེད། སུ་ལ་ཡིན་ན་ཡང་འདྲེ་གི་འདུ་ཤེས་ད་འདུག་བ། ཇི་སྲིད་ལྷ་ཡི་འདུ་ཤེས་ཡོད་ཀྱི་རིང་ལ་དེ་ཡིན་ན་འདྲེ་གི་འདུ་ཤེས་ཡོང་དགོས་ཀྱི་ཡོད་རེད། རེད་མ་རེད། རེད་བ། ང་ཚོ་ཕན་པ་དང་གནོད་པ་ཟེར་ཡ་ཅིག་གཉིས་ཡོང་གི་འདུག་བ། སྨན་ཟེར་ཡ་ཅིག་ཡོད་པའི་གཞུག་དེ་ལ་དུག་ཟེར་ཡ་ཅིག་ཡོང་གི་ཡོད་རེད། ཕན་པ་ཟེར་བ་ཅིག་ཡོད་ཚར་བའི་གཞུག་དེ་དེ་ལ་ལྟོས་པའི་གི་གནོད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ན་རྐྱེན། ལྷ་ལ་ང་ཚོ་རེ་བ་ཡོད་རེད། རེད་མ་རེད། པེ་ཤག་བཟོ་དགོས་ན་ནི་ཛམ་བྷ་ལ་འགྲོ་དགོས་ཀྱི་འདུག་ནད་ལས་གྲོལ་དགོས་ན་ནི་སངས་རྒྱས་སྨན་བླ་འགྲོ་གི་འདུག་རེད་འདུག་ག་བར་ཆད་ཞི་དགོས་ན་ནི་ཆོས་སྐྱོང་སྲུང་མ་འགྲོ་གི་འདུག་ཚེ་རིང་པོ་བྱེད་དགོས་ན་ནི་ཚེ་དཔག་མེད་ལ་སྐད་རྒྱག་གི་འདུག་དུས་རྒྱུན་དུ་ཡོད་མ་རེད་ཡང་། ཚེ་རིང་པོ་ཡོད། ད་མགོ་ན་རྒྱབ་ན་ཡོང་དུས་ཙམ་པ་ལ་དེ་ནས་ཏེ་ཡ་དོང་པེ་ཁ་ཚེ་པེ་ཁ་ཚེ་མ་ཧ་པེ་ཁ་ཟེར་གི་འདུག་བ། དུས་རྒྱུན་དུ་ཡང་ཟ་གི་མ་རེད། དུས་རྒྱུན་དུ་ག་ཚོད་བསགས་པ་ཡིན་ན་ཡང་ཕ་རོལ་པོ་དེ་ཨ་ཁོ་ནད་པ་ཡིན་ས་རེད་གོ་བསམ་བསམ་འགྲོ་གི་འདུག་བ། ག་རེ་ཟེར་ན་ཁོ་སངས་རྒྱས་སྨན་བླའི་གཟུངས་བསགས་བསྡད་ཀྱི་འདུག་ཟེར་དུས་སངས་རྒྱས་སྨན་བླའི་གཟུངས་དེ་ན་བའི་སྐབས་སུ་མ་གཏོགས་བསགས་རྒྱུ་མེད་པ་འདྲ་བོ་ཞིག་ད་ང་ཚོ་དཔེར་ན་མི་གཅིག་ན་འདུག་ཟེར་ན་ཨོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ཨོ་ཤི་ཡོད་མ་རེད་ད། ད་གསོན་པོ་ཡོད་རེད། མ་ཎི་འདོན་ན་ཤི་སོང་བ་འདྲ་བོ་ཞིག་དེ་འདུག་བ་རྣམ་རྟོག་ལ། ཨོ་དེ་འདྲ་བསམ་བློ་ལ། ཨོཾ་ཨ་མི་དེ་ཝ་རེད་ཟེར་ཨོ་ཤི་ཚར་བ་བཟོ་རེད་ཟེར་དེ་མ་རེད་ད། ཕ་ན་མི་གཅིག་ན་འདུག་ཨེ་མ་འོ་ངོ་མཚར་སངས་རྒྱས་ཟེར་ན་གྲོགས་པོ་ངོ་མཚར་སངས་རྒྱས་འདོན་མི་དགོས་ད་ལྟ་ཤི་ཡོད་མ་རེད་གསོན་པོ་ཡིན་ཟེར་གྱི་འདུག་བ། ང་ཚོའི་བློ་ལ་དེ་འདྲ་ཡོད་རེད་ད་བསམ་བློ་ནང་ཉམས་ལེན་བྱེད་སྟངས། མ་ཎི་དེ་ཤི་དུས་འདོན་རྒྱུ། བེ་ཁ་ཚེ་བེ་ཁ་ཚེ་དེ་ན་དུས་འདོན་རྒྱུ། ཨོ་དེ་འདྲ་འདུག་བ། ཨོ་དེ་འདྲ་གི་འདུ་ཤེས་མང་པོ་ཞིག་ཡོད་པ་ཡིན་དུས། དེ་ནས་མི་ལ་རས་པ་ད་ཐུགས་མ་རངས་པ་རེད་ང་རང་ཚོ་ལ། ཨོ་དེ་འདྲ་ཡིན་དུས་ད་འདྲེ་སྟོང་པར་ཤེས་ན་ཟེར་དུས་རྗེ་བཙུན་མི་ལ་རས་པ་ལྟ་བུ་འདྲེ་དེ་རང་གི་སེམས་ཀྱི་རང་སྣང་རེད། ལྷ་འདྲེ་ཟེར་ཡ་དེ་སེམས་ཀྱི་ཕར་འདུ་ཤེས་ཀྱི་ཐོག་ནས་བཏགས་པ་རེད། བློ་ཡི་ཕར་ཀུན་ནས་བཏགས་པ་ཞིག་རེད་མ་གཏོགས་དེ་ཡང་ག་འདྲ་ཞིག་བཏགས་པ་ཟེར་ན་བག་ཆགས་ཀྱི་སྟོབས་ཀྱིས། ཐོག་མ་མེད་པ་ནས་བྱས་ནས་ཕན་གནོད་བདེན་པར་བཟུང་ནས། ཕན་པའི་ལྷ་ཟེར་ཡ་གཅིག་ལ་བདེན་པར་བཟུང་། གནོད་པའི་བགེགས་ཟེར་ཡ་གཅིག་ལ་བདེན་པར་བཟུང་། ཕན་གནོད་ཀྱི་ལྷ་འདྲེ་བདེན་པར་བཟུང་བ་ལ་བརྟེན་ནས། འཁྲུལ་པའི་གི་རྒྱ་ལ་ཚུད་སོང་བ་རེད། དེ་རེད་བ། དེ་གྲུབ་མཐའ་གི་སྐད་ཆ་གང་ཡང་མ་རེད་ད་ལ། གྲུབ་མཐའི་སྐད་ཆ་མ་རེད། ལྟ་བ་སྐད་ཆ་མ་རེད། ག་རེ་ཟེར་ཁོ་ཉམས་ལེན་གྱི་སྐད་ཆ་རེད། ཉམས་ལེན་གྱི་སྐད་ཆ་ཟེར་ཡ་དེ་ཁོ་ཐད་ཀར་ཐད་ཀར་ལ་ཡ་བློ་ལས་སུ་རུང་བ་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། བློ་ལས་སུ་རུང་བའི་བསམ་བློ་བཏང་ན་ལྟ་བ་ཡང་དེ་རང་རེད། སྒོམ་ཡང་དེ་རང་རེད། སྤྱོད་པ་ཡང་དེ་རང་རེད། བློ་ལས་སུ་མ་རུང་ན་བློ་ལས་སུ་མ་སོང་ན་ལྟ་སྒོམ་སྤྱོད་པ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཁ་བདེ་བོ་རེད། རང་ལ་ཕན་གྱི་མ་རེད། གཞན་ལ་ཕན་གྱི་མ་རེད། དེ་འདྲ་ཡིན་དུས་ང་ད་འདིའི་སྐབས་སུ་ལ་འདྲེ་སྟོང་པར་ཤེས་ན་སོང་བ་ཡིན། ད་ང་ཚོ་སྒོམ་དགོས་ཀྱི་ཡོད་རེད་བ། ཨའོ་མདའ་ར་ད་འདྲ་འགྲེང་བུ་འདྲེ་ཟེར་གྱི་འདུག་བ། སྔོན་འཇུག་འ་བྱས། མིང་གཞི་ད་བྱས། དེ་ལ་ར་ད་ཞིག་བཏགས། དེ་ག་ན་འགྲེང་བུ་ཞིག་བརྒྱབ་ཟེར་དུས། དེ་ནས་གཟུགས་པོ་ནང་ལ་ཡ་ཚ་སིང་སིང་བྱས་ཡོང་གི་འདུག་བ། འདྲེ་ཟེར་ཚིག་དེ་མེད་པ་ཡིན་ན་སྒོམ་མ་ཤེས་པ་འདྲ་བོ་ཆགས་ཀྱི་འདུག་བ། ད་འདྲེ་ཟེར་འདུག་འོ་དེ་སྐྲ་སིང་སིང་མཆེ་བ་གཙིགས་བསྡད་མཁན། རེད་འདུག་ག་ཞེད་སྣང་ཚ་བོ་ཡོད་དེ་ག་དུས་ཡིན་ན་མཚན་ནག་གུང་ལ་སླེབས་ཡོང་མཁན་འདྲ་བོ་ཅིག་ཉིན་གུང་ཁང་པ་ཀྲོག་ཀྲོག་ཟེར་ན་སུ་ཡང་སྐྲག་གི་མི་འདུག་ག་མཚན་ནག་གུང་ལ་ཉལ་ཟེར་དུས་ཆུ་ཚོད་12་དེ་བར་ལ་ཀྲོག་ཀྲོག་ཟེར་འོ་ད་ཡིན་ན་སླེབས་སོང་ཟེར་བ། དེ་ནས་མདའ་རུ་ཅིག་ཁྱེར་ན་ཨེ་དྲག་རྐང་གླིང་ཞིག་བཏང་ན་ཨེ་དྲག་ད་དཔེ་དཀའ་ལས་ཁག་པོ་ཞིག་རེད། ཕེ་ཕེ་ཧུང་ཧུང་ཟེར་ག་བྱེད། འདི་ན་མེད་པ་ལ་ཁ་ནས་ཧུང་ཧུང་ཕེ་ཕེ་ཟེར་ནས་འདྲེ་གད་མོ་ཤོར་བ་རེད་ད། སྙིང་རྗེ་ཁོ། ང་སླེབས་ཡོང་དུས་ཧུང་ཧུང་ཕེ་ཕེ་འདྲ་ཞིག་བཟོ་ག་ཅིག་ཁོ་རང་ཁོ་རང་། མི་འུ་ཐུག་དུས་ལྷ་ལ་སྐྱབས་འཚོལ། ལྷ་འུ་ཐུག་དུས་རྫུན་བཤད་ཟེར་ཞིག་འདུག་བ་བོད་ལ་གཏམ་དཔེ། ཨོ་དེ་ནང་བཞིན་ཆགས་ཀྱི་རེད། ཨོ་དེ་འདྲ་ཡིན་དུས་དེ་ཕན་གནོད་ཡོད་མ་ད། ཉམས་ལེན་གྱི་གནད་ལ་སླེབས་ཡོང་དུས་དུས་རྒྱུན་དུ་གནས་བྱས་ནས་ང་ཚོ་མི་ལ་རས་པའི་གསུང་ལ་སྐྱབས་ང་ཚོ་སུ་ལ་སྐྱབས་འཚོལ་གྱི་ཡོད་རེད་ཟེར་ན། ལྷ་ལ་སྐྱབས་འཚོལ་གྱི་ཡོད་མ་རེད། འབྱུང་པོ་ལ་སྐྱབས་འཚོལ་གྱི་ཡོད་མ་རེད། གདོན་ལ་སྐྱབས་འཚོལ་གྱི་ཡོད་མ་རེད། འོ་ན་སུས་སྐྱོབ་ཀྱི་ཡོད་རེད་ཟེར་ན་གསུང་ཟབ་མོ་འདི་འདྲ་ཅིག་ལ་ང་ཚོ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། མི་ལ་རས་པས་དེ་ལ་སྐྱབས་སུ་འགྲོ་རོགས་གྱིས་གསུངས་འདུག་བ། རེད་འདུག་ག། མ་འོངས་གང་ཟག་ཐམས་ཅད་ཀྱིས་སྒོམ་ཐུབ་ན། ཉམས་ལེན་བྱེད་ཐུབ་ན་ཁོང་གིས་སྐྱོབ་ཡོང་བྱིན་རླབས་འཇུག་ཡོང་གསུང་ཡ་དེ་གདམས་ངག་འདི་འདྲ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ལ་ཡོད་པ་དེ་བེད་སྤྱོད་མ་བཏང་བ་བྱས། མེད་པ་ཅིག་འཚོལ། ཨ་ནི་སོ་སོ་སོ་མགོ་རྙོག་ཚ་བོ་བཟོ་བསྡད་ཀྱི་འདུག་བ། རེད་འདུག་མི་འདུག། ང་ཚོ་ཉམས་ལེན་བྱེད་མཁན་ཚོ་དེ་འདྲ་རེད་འདུག་བ། ཡོད་པ་དེ་ཚོ་བེད་སྤྱོད་མ་བཏང་། ཐུབ་པ་དེ་ཚོ་འདྲ་དེ་བེད་སྤྱོད་མ་བཏང་། འཇོན་པ་དང་སོ་སོ་གི་ནུས་ཚོད་ནང་ལ་ཡོད་བསྡད་པ་དེ་ཕར་བཞག། མི་དགོས་ཡ་གཅིག་གི་ཞེ་པོ་ཅིག་ད་ནས་ཅིག་ད་ཐབས་མང་པོ་ཅིག་འཚོལ་བསྡད་པའི་སྐབས་སུ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་འདྲེ་སྟོང་པར་ཤེས་ན་སྲུང་བ་ཡིན། སྲུང་ཟེར་དུས། སོད་སོད་རྒྱོབ་རྒྱོབ་ཟེར་འགྲོ་མ་རེད། ཁོ་རང་ཤུགས་ཀྱིས་འགྲོ་གི་རེད་ཟེར་བ་རེད། ང་ཚོ་དེ་ཚོ་ཨོཾ་སུམྦྷ་ནི་སུམྦྷ་ཟེར་དེ་ནས་རོལ་མོ་བརྡུང་རྐང་གླིང་བཏང་ད་རྡོ་རྗེ་སློབ་དཔོན་གྱིས་ཡ་ནས་མར་གུ་གུལ་དང་ག་རེ་ཡུངས་ཀར་དེ་ཚོ་གཏོར་བྱས། རེད་བ། མཆོད་དཔོན་གྱིས་མ་ནི་དྲི་མ་ཚ་བོ་ཞིག་བདུག་ནས་འགྲོ་བའི་སྐབས་སུ་ཕལ་ཆེར་མི་ནི་མར་འགྲོ་སོང་བསམ་ས་འདྲ་ནས་འགྲོ་ཡོད་མ་རེད། ད་ཕ་གིར་བསྡད་བསྡད་ཡོད་རེད་གོ། ལྟད་མོ་བལྟས་ནས། རེད་འདུག་ག། དེས་ཕན་གྱི་མ་རེད། རྐང་གླིང་བཏང་པ་ཡིན་ན་ཡང་ཧ་ལས་གང་ཡོད་མ་རེད། རྐང་གླིང་ནི་ཁོ་དངུལ་གྱིས་བཟོས་བཞག་པ་རེད། ཨེ་ཟེར་ད་ནི་ཕུ་བརྒྱབ་པ་རེད། རེད་འདུག་ག། དེ་སུས་བཏང་ན་ཡང་སྐད་དེ་ག་རང་སླེབས་ཀྱི་རེད་མ་གཏོགས་རྐང་གླིང་བཏང་མཁན་གཅིག་པུ་གིས་བཏང་ཤེས་པ་དང་གཞན་པ་བཏང་མ་ཤེས་པ་མ་རེད་བ། འོ་དེ་ལ་ཞེ་དྲག་ནུས་པ་མེད་རེད།